གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་83པ་འདིའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་མུ་འབྲེལ་རི་མོའི་སྒྲུང་གཏམ་མཉམ་རུབ་ཀྱི་ཐོག་ནས་ཞི་རྒོལ་ཤུགས་ཆེ་བྱས་པ་ཟེར་ཏེ་བཤད་ཀྱི་ཡིན་ད། ཐེངས་གཅིག་རྒྱ་མིའི་དམག་མི་མང་པོ་ཞེ་པོ་ཅིག་ཨ་ནི་བོད་ཀྱི་ཤིང་ནགས་ནང་ལ་ཕྱིན་བྱས། བོད་པའི་ཤིང་ནགས་ནང་ལ་གནས་པའི་སྲོག་ཆགས་མང་པོ་ཅིག་ཚུར་འཛིན་བཟུང་བྱས། ཨ་ནི་རྒྱ་ནག་ལ་ཡང་ཁྲིད་ཕྱིན་པ་རེད་ད། ཨ་ནི་ཁོ་ཚོ་རྒྱ་ནག་ལ་འབྱོར་སྐབས་ཁོ་ཚོ་ཨ་ནི་རུག་རུག་བྱས་བྱས། ད་ང་ཚོ་དེ་འདྲ་བྱས་ན་འགྲིག་མི་འདུག་ཟེར། ད་ཁོ་ཚོས་ང་ཚོ་གཅིག་བྱེད་ས་རེད། ཨ་ནི་ང་ཚོས་ད་ཅིག་ད་ང་ཚོ་དེ་འདྲ་བསྡད་ན་འགྲིག་མི་འདུག་ད་ང་ཚོ་སང་ཉིན་རྒྱ་ནག་གཞུང་ལ་ཡང་ངོ་རྒོལ་ཚ་ཐག་ཆོད་བྱེད་དགོས་ཟེར། མཉམ་རུབ་ཐོག་ནས་ང་ཚོ་ཚང་མ། ཨ་ནི་སང་ཉིན་ང་ཚོ་ཨ་ནི་རྒྱ་མི་དཔོན་རིགས་མཐོ་ཤོས་སྡོད་ས་དེ་གཡས་གཡོན་ལ་འགྲོ་གི་ཡིན་ད་ཟེར་ནས་ཁོ་ཚོ་སྐད་ཆ་བཤད་བྱས་གྲ་སྒྲིག་བྱས་བྱས་བསྡད་པ་རེད་ད། བྱས་ཙང་བོད་ཀྱི་སྲོག་ཆགས་ཚོ་ཚང་མ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ངང་ནས་ཁོ་ཚོས་ཡིག་བྱང་བཟོས་བྱས། ཨ་ནི་སང་ཉིན་དེ་ཡ་རྒྱ་མི་དཔོན་རིགས་ཡོད་སའི་སྒོ་ར་དེར་ཕྱིན་བྱས། ང་ཚོ་བོད་ཀྱི་སྲོག་ཆགས་ཡིན། རྒྱ་ནག་ཏུ་ང་ཚོ་བཙན་དབང་ངང་ནས་ཁྲིད་དགོས་དོན་གང་ཡིན་ནམ། ང་ཚོ་དེ་ག་ཡ་སྡོད་འདོད་རྩ་བ་ནས་མེད། ང་ཚོ་ལ་རང་དབང་དགོས་ཡོད། ང་ཚོ་བོད་ལ་ཡང་ལོག་འགྲོ་གི་ཡིན། ང་ཚོ་བོད་ལ་འགྲོ་གི་ཡིན་ཟེར་ནས་ཞི་རྒོལ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་པ་དང་། དེ་འདྲ་བྱས་ཙང་རྒྱ་མིའི་དཔོན་རིགས་དེ་ཚོ་ཧ་ལས་བྱས་ཞེད་སྣང་ཡང་སྐྱེ་དགོས་པ་དེ་འདྲ་བཟོས་པ་དང་། སྐབས་དེར་རྒྱ་མིའི་དཔོན་པོ་མཐོ་ཤོས་དེ་གིས་ནི་དེ་འདྲ་ལབ་པ་དང་། བོད་ཀྱི་ནི་སྲོག་ཆགས་དུད་འགྲོ་ཡིན་ན་ཡང་རྡོག་རྩ་གཅིག་སྒྲིལ་ངང་ནས་ནི་ཞི་རྒོལ་བྱེད་སྟངས་དེ་ལ་བལྟས་པ་ཡིན་ན། ཨ་ནི་བོད་པ་ཚོ་ཡིན་ན་ད་བློ་ཁོག་དེ་ལས་ཆེ་བ། ནུས་ཤུགས་དེ་ལས་ཆེ་བ། རྡོག་རྩ་གཅིག་སྒྲིལ་དེ་ལས་ཆེ་བ་ཡོད་པ་ཐག་ཆོད། ད་ང་ཚོས་དེ་འདྲ་བྱས་ན་འགྲིག་གི་མི་འདུག་ཁྱོད་ཚོས་ལམ་སང་བོད་པའི་སྲོག་ཆགས་ཚོ་ཡར་སྐྱེལ་ན་ཡག་གི་ད། གཞན་ང་ཚོ་ལ་ཡ་བོད་པ་ཚོས་ཞི་རྒོལ་རྔམ་སྟོན་ཁྲོམ་སྐོར་ཞེ་པོ་བྱེད་ས་རེད། བྱས་ཙང་ཁྱོད་ཚོ་ཡར་སྐྱེལ་དགོས་ཡོད། སྐྱེལ་ཤོག་ཅེས་ནས་དཔོན་པོ་མཐོ་པོ་དེ་གིས་ཨ་ནི་བཀའ་བཏང་བ་དང་། ཨ་ནི་བོད་ཀྱི་སྲོག་ཆགས་ཚོ་ཡར་སྐྱེལ་དུས་ཨ་ནི་བོད་ཀྱི་སྲོག་ཆགས་ཚོ་སྐྱིད་པོ་བྱས་ནས་ཡང་སོ་སོའི་ལུང་པ་ལ་ཡ་བསྡད་ཡ་གཞི་ནས་བྱུང་བ་དང་། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡང་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།